ནས་དགའ་རྒྱུ་ལ་རེད། That's okay. ཡང་ཤོ་མེད་པ་རེད་འདུག Download བྱེད་དེ་ download ལམ་སང་བྱེད་དེ་སོང་ད་ད། སེམས་པ་ཆུང་ཆུང་གང་དེ་ག་ཚོད་ཐུང་ཐུང་བྱས། ད་ལྟ་ཆུང་ཡོད་དེ་ས་ནི་ཁྱོད་སྒྲུང་རེད། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱས། སྐྱིད་པོ་སྡུག་པོ་ག་རེ་བྱུང་ནའི་ད་བཤད་བྱས། ཨ་ཟོ་ཁ་ལག་ཟ་ས་ཚེ་དེ་རེད། དེ་ནི་ཡ་གྲྭ་པ་ཆུང་ཆུང་ཅིག་ཡོད་ལ་ལས་འདུག་ཞྭ་མ་དེ། འདི་གང་དུ་ད་གོ་གི་ཅིག་མི་འདུག་འདི་སོང་བ་གཅིག་འདུག་ར། འོ་དེ་ལ་ཁ་ལག་ཁ་ལག་བྲིས་མི་ལ་ཟེར། བ་ལ། འདི་སོང་བ་འདི། ཁ་ལག་ཡོད་ས་མ་རེད། ཁ་ལག་ཡོད་ས་མ་རེད་ས། Next ག་རེ། ཨབ་རོན། ཨབ་རོན་ནོ། འོ་དེ་ལ་གྲྭ་པ་ཆུང་ཆུང་ཅིག་ཡོད་རེད་ས། ང་ཚོ་དེ་འདྲ་རེད། For breakfast and yeah, we need to sit. ད་ད་ང་ཚོ་དེ་ལ་ཁ་ལག་ཟ་ཞིག་ཏུ་ག་ཡིན། ཀི་ལོ་མི་ཊར་གཅིག་བྱས་ཡོད་རེད། ཁ་པོ་ཆེ་ནི་ར་སོ། ག་རེ་ཁ་པོ་ཆེ་ནི་ངོ་ལ་ཡིད་དོ། ང་ལ་ཡིད་དོ། རེ་སི་ཊོ་རན་མིང་འདི་རེད་ཤག Panzo Restaurant, Oberon, Muscat. ད། དེ་ལ་ཧོམ་སི་ཊེ་འདུག་ད། ཆུ་ཆུང་འདི་ཞིག་འདུག་བིའུ་འདི་འདྲ་ཞིག་འདུག་ཨོ་ད་ང་ཚོ་བྲེག་ཕ་སི་ཟ་དུས་ཡོད། Bread omelette. འདི་རྩམ་པ་ཡོད་ད། ནང་ནས་ཨ་མ་ཅིག་རྩམ་པ་ཁྱེར་ནས་པ། རྩམ་པ་ཡོད་རེད། མ་རེད་འདི་ཁ་རེ་ཡུ་ཊུབ་འདི་ནི་པར་ནང་ཤར། ཐམ་ནེལ་ཤར་ར་ད་ར་ད་ནི་མང་པོ་ར་ཤར། འདི་བིའུ་སྙིང་རྗེ་མོ་འདུག་ཨ་མ། ཨོ་ཉེ་འདྲ་ར་ཡིན་ཟེར་བ་རེད། ཨ་ཞང་ར་ཡིན་ཞིག་ད། ཨོ་ག་མིན་ཞིག་ད། འདི་ར་ཡིན་ཟེར་ད། ཕ་ལ་སོ་ལུ་ཤན་དང་པོ་ལུ་ཤན་གཉིས་རའིམ་རེད་ད། གྲིན་དང་ག་རེ་འདུག་ཀི་ལིན་གཉིས་རའིམ་རེད་ད། ད་དེ་བ་ལ་ཚིག་གསར་བ་རའིམ་ཟེར། ཨོ་ལེ་ཨ་ཞང་ལེགས། I support clean and green. Which is very easy. Which is ང་རང་ཡང་ཀླད་པ་ནང་འཁོར་གྱི་མི་འདུག་གོ་ཅིག། I support clean and green because Sean is so mean. What? Sean the mean ཁ་འབྱོར་འདུག། Shane is so mean. འདྲ་མི་འདུག་ཡ། ཅོག་ཁོ་རང་མི་འདུག་ཨ་ཞང་། ཨ་ག་པེ་ཡོད་བསམ་སྟངས་ཡིན། Part of nature, not to be the part of trash. No, ཀུ་མ་གེ་དེ་ག་ནི། སུ་སུ་ཅིག་སོང་ཟེར། ཨ་ཡ་སོ་རི་ཡ། ཡ། སུ་ཅིག། འོན་ཀྱང་འདི་ང་ཅོ་མ་ཅོ་བུ་ཆུང་ང་ཁྱ་མི་འདུག་སེམས་ན་ཡ་མི་འདུག་མི་འདུག་མི་འདུག། མི་འདུག་མི་འདུག་མི་འདུག། འོན་ཀྱང་འདི་ར། མི་འདུག་ཡ་འདུག་སུ་དང་ས་རེ་རང་ར་ར་ཡིམ་ཆ་ཚ། But it's easy. ད་ང་ཚོ་ཁ་ལག་ཟ་ས་ཞིག་ཐོན་ཏེ་ཡོད། ཙི་ཙི་ཡག་པོ་ཞུས་ཞུ་དེ། ཟ་ཁང་དག་པོ་དེ། དེ་འདྲ་རེད། ལ། རྒྱ་ཚེ། རྒྱ་ཚེ་དགོང་ཅིག་རྒྱ་ཤོག་ཡ། དེ། ཁ། ཕོན་ནམ་བར་དེ་སུ་ལ་ད། ཧན་ཅི། འདི་སུའི་ད་ང་ཏང་ཚོ་ཐོན་ཡིན། དེ་ད་ཡང་ས་རྒྱལ་པོ་སྟོད་ཚོ་སོ་ཆགས་པ་གི་འདུག་དེ་ང་ཚོ་དེ་ནི་ཡ། དེ་ཞིག་ལ་ཞིག་ལ་ཡ་ཟ་དུས་འདུག་དེ་ད་གི་ཡ་ཟ་ཁང་བདག་པོ་སོ་དེ་འོ་དེ་ག་རེ་ཡ་ཁུ་ཅི་ད་ལེགས་ཅི་ལི་རེད་ལ་ལེགས་ད་རོ་ལེགས་ཚོ་ལ་ཡིན་ལེགས་ཀྱི་ད་དེ་རེད། ཨ་ཞང་གི་ཆ་རྒྱབ་གྱོན་ས་ཚང་མ་ཁོ་ར་ཆ་རྒྱབ་ཚོ། ཏའི་ཏའི་ཏའི། འདི། ཕར་ཚུར་ཉིན་རེ་གོན་དུ་ཤོག་ཞིམ་པོ་ཅི་ཅུ། ཨོ་ནི་གོན་དུ་འདུག་ང་ཚོ་ནི། ཨོ་ཚུ་ནི་ང་ཚོ་ས་གི་ཁྱེར་ལ་ག་ཡིན། ཚོགས་ད་ཤུགས་ཆེན་པོ་ཞིག་མི་འདུག་ ནས་འདྲེན་བཏང་ངེས་རེད་ཟེར་དུས་སྣུམ་པོ་བཞག་ཟེར་ཤེས་རེད་ལ། རྒྱབ་དེ་ངས་འདི། ད་ང་ཚོ་ལ་དེ་ཡ་ཛ་དེ་ང་ཚོ། ཡ་ཨེ་ནི་ཁོ་ཚང་མ་བ་རི་བ་རི་སྟོན་ངོ་ར་བོག་པོ་སེ་རབ་དང་། རི་མ་ཇོ་ཀི་ད། རི་ག་མ། རི་ཇོ། ད་ང་ཚོའི་རེ་ཞིག་ནས་ཡར་འགྲུལ་ར། ཨེ་འདི་ལ་འདི་གང་ལ་ཡར་འཛེག་རེད་དེ་འདྲ་ཞིག་ནས། ཁྲོ་ཤོག་སུ་དང་། གོང་གི་རང་ལ་འདུག་འོ་འདི་ཡར་འཛེག་རེད་ང་ཚོ། དེ་ད་ད་གི་ཅུ་ཅུ་འདི་ལེགས་ཅིག་འདི་ལ་ཟེར་འདི་ལ་ཟེར་རེད། འདི་ལ་ཟེར་ད་སོང་། ལེགས་འདི་ལ་རེད། ང་ཡང་པོ་གི་མི་འདུག་འདི་ལས་ཁོ་འདུག་ཚེ་རིང་འདི་ར། ཞིང་པ་ད་ཁས་ལེན་མ་སྡུག་མ་འདུག་ལས་ཁས་ལེན་སོང་སོང་འགྲོ་མི་འདུག་ཡ། ཁ་ར་འོ་དེ་རི་ཆེ་ཡོད་ཟེར་དུས་ཤི་དུས་སྐབས་མི་འདུག་ནི་འདི་རུ་རེ་ཤི་དེ་གཏོང་ཟེར་དུས་ལ་ངོ་ལ་ང་གང་དེ། འདི་མར་དུ་ཡ་ཨོ་ཁེ། ང་ཚོ་དེ་མི་ཡ་གང་དེ་ཤི་ཙང་འདྲེ། ད་གི་ར་ངོ་དེ་གི་དེ་རེད་ཁྲ་ཆེན་པོ་ཆེན་པོ་འདུག་དེ་འདྲ་རུ་རེ་ཤི། ཕ་གི་དེ་ཟ་ག་དེ་ཟ་ད་དེ་རོ་པེ་ཏིག་ཆེ། ག་ལ་ཐུང་ར་རེ། ག་ལ་ཐུང་ར་ཐུང་ར་པེ་ཏིག་ཆེ། དེ་ད་ང་ཚོ་ཚང་མ་དེ་ག་ཡིན་དེ་ལ། དེ་ཡུལ་ད་ས་ཞིག་དེ་ལ། རང་བུང་གླེ་ཤར་རེད་ཤག་གླེ་ཤར་ལ་འདུག་ད་ག་རེ་ཚང་མ་ཞུ་ལེ་གི་འདུག་ལ་གོ་རེ། དྲང་དྲུང་གླེ་ཤར། དྲང་དྲུང་གླེ་ཤར། ཐོ་ར་ཛུམ་གར་དོ། Please, cameraman. There you go, sir. Wow. མི་ཚོ་ལ་ག་ལི་ར་ང་རང་གཉིས་བ་བ་སེ་མར་ད་བར་གི་མར་ད། མི་ཚོ་ག་ལི་པན་ཤ་ཤ། རླུང་ཕོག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 ་ཤ་རེད། ད་ལྟ་རྙིང་པ་ཡིན་ན་ལྷ་མོ་འདི་ཡང་གོ། རེད་རེད། རེད་རེད། གསར་པ་ལ་བསླབ་བྱ་རྒྱབ་སོང་། རེད་རེད། ཕའི་ཁར་མཚོ་སྔོན་པོ་འགྲོ་ཞིག་འདུག་ལྗང་གུ་ཆུ། ཧེ་ཀོ་ན་དེ་ལ་ཡང་ཆུ་གཙང་མ་གཙང་མ་འདུག་རེད། མཚོ་ལྗང་གུ་ཆུ། དེ་ག་རེ་འདུག་ཆག་པ་འདུག་དེ་གླེ་ཤར་ལ་ཡ་ཁོང་ཚོ་མི་ཊེ་ཀིང་བྱེད་དེ་ཤི་དེ། ཛུམ་བྱིན་སྟོན་དེ། དེ། ད་ཁོང་ཚོ་ག་བ་ཊེ་ཀིང་བྱེད་ཡོད་ན་ཡ། ཊེ་ཀིང་བྱེད་འགྲོ་དེ་ཤི་དེ། ཝའོ། ད་མི་ཡིན་ན་མིན་ན་བསམ་ཤི་དེ་ཡ་ཡག་པོ་བལྟས་པ་མི་རེད་ཤི་དེ་འགྲོ་དེ་ཤི། ག་ལེ་ག་ལེ་ཙ་དེ་ཤི། ཝའོ། ག་བ་པོ་དེ་འགྲོ་ན་ཁོང་ཚོ། གླེ་ཤར་དུ་ཞིའུ་ཆེན་པོ་དང་། ད་ག་བའི་ང་ཚོ་པར་གྱི་རེད། དེ་ཚང་ནས་ས་ཕོག་གི་འདུག་འོན་ཀྱང་ང་ཚོ་ད་ལེགས་ཀྱི་ཤུལ་ལ་ཞུ་ཡ། ང་ཚོ་དེ་ལེགས་ཤང་པོ་ཞུ་ཞུ་འདུག་པ་རི་ལ་པ་རི་ལ། པ་རི་ལ། པ་རི་ལ་ལ་སླེབས་སོང་། པ་རི་ལ་ལ་སླེབས་སོང་། ང་ཚོ་དེ་འདི་ཁང་པ་ནས་མ་བརྒལ་རེད། པར་བརྒལ་ར། འདི་ཁང་པ་དེ་ལས་མ་ཨ་ནི་དེ་ནས་པར་བརྒལ་རེད། ཨ་ཆུ་གྲང་མོ་རུ་ཞུ་འདུག་ལ། ཡག་འགྲོ་མ་འགྲོ་གང་ཡིན་འོ་དེ་ལས། ད་ལྟ་ང་ཚོ་འདི་ཧ་བ་ཁ་ན་ཧ་བ་ཁ་ན། འདི་མོ་པར་ཤེས། ང་ཚོ་འདི་མོ་པར་གྱི་རེད། ཨ་ནི་ལས་ཀའི་འགྲོ་བཞིན་དུ་དེ་ནི་མོ་ཨ་ནི་ནར་གི་འདུག་ར་དེ། ད་ལྟ་བོ་དེ་ལན་ཆུ་གཙང་ཤོས་དེ་ད་ག་ར་རེད། ཆུ་སྔོན་པོ་ཞིག་ནི། ཨ་ཚུ་ནོ་རེད། ཨ་ཚུ་ནོ། ཨེ་གི་དེ་ཧང་གོ། ཨ་ཚུ་གི་སེ་ཧ་གོ་དེ་གི་དེ་ཇི་གོ་སོ་ཤུ། And I'm out here looking like a pregnant woman. འབྱོར་བ་དེ་པོ། སའི་བའི་པོ་སི་ཁི་དེ། ལ་ཅི་ལ། ཆུ་མིག་ག་དང་། ཆུ་མིག་གང་གི་གང་དང་། དུ་ཤིན་ཨ་རེ། བོད་ལོག་གཉིས་ཟེར་རེད། བོད་ལོག་གཉིས་རེད། བོད་དེ་སེམས་སུ་ཡིན། ལོག་གཉིས་རེད་དོ། ངའི་སྤུ་གུ་ལ་གི། སྤུ་གུ་ཨང་ཀལ་ཁ་ན་ནོ་ཡི་ལ་གི་རི་གི་རེད་ཤག་སྙིང་རྗེ་མོ་ཞུ་ཞུ་ཞུ། ཨོ་ཁེ། དེ་འདྲ་རེད། དེ་ཚོ་ཁོ་ཚོ་ལ་ཁོ་ཚོ་ཁོ་ཚོ་འདི་དང་དེ། ཁོ་ཚོ་ལ་ཡི་ཡ་ཏོ་སྟེ། དེ་འདྲ་རེད་ཤག་ལ་ཁོ་པས་ཁོ་ཚོ་འདུག་ལ་ཁོ་ཤ་ཉེ་ཏིང་ཤ་ཇ་ཏིང་དང་ཁོ་ཚོ། ཡང་ཁོ་པས་ཐུག་པོ་ཡི་ཏིང་ཟེར་ནས། ཨོ་ཁེ། ད་དེ་ང་ཚོ་ཇ་བཏུང་ས་ཀ་ཡིན་པ། ཇ་བཏུང་ས། ཇ་བཏུང་ས་ཀ་ཡིན། ཇ་སིབ་སིབ་ཞུ་གེ་དེ་ཤི། ཨན་དེ། དེ་ན་ལ་གི་ཤ་ཅིག་དེ། ཁྱེད་ང་ཚོ་གེ་ཤ་ཅིག་ཨན་དེ་ཚང་མ་ལེན་པ་བྱ་ཤི་དེ། ལ་ད་ད་ཉིན་ར་ཧ་ལེ། ཁ་སང་ཐེ་ལ་སྐྱིལ་ཀྲུང་ཡིན། ཆར་པ་སྐྱིལ་ད་དམ་པ་སྐྱིལ་ཀྲུང་ཡིན། ཚོར་སྣང་ཁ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 ་རེ་སྐྱིལ་ཀྲུང་དུ་ཡིན་ནི། སྐྱིལ་བས་དེ། དེ་ཀ་བ། ཨོ་སི་བང་སེ། དེ། ཏང་ཙི་དེ་འདི་ན་ཚུར་ཇ་བཏུང་ཡ་རེད། ཚང་མ་ལེན་པ་བྱས། ཚང་མ་ལེན་པ་བྱས་ཤག་ཚང་མ་ལེན་པ་བྱས་འདི། ཨ་དེ་ཇ་ཚ་པོ་ཚ་པོ་ཞིག་གཏོང་དགོས། ཇུ་ལེ། ཡང་ཇུ་དེ་ཀའུ་དེ་གེ། ནམ་མ་སྟེ་ཇི། ཁྱག་སེ། ད་ཤི། ད་ཊིག་ཊོག་སེ་ད། སྐར་མ་ཁོ་རོར་འགྱུར། སྐར་མ་ཁོ་རོར་འགྱུར། ཊིག་ཊོག་སེ། ཡ་ད་ང་ཚོ་ཇ་བཏུང་ས་ཡར་ཐོན་འགྲོ་ཡིན། སྙན་གྲགས་ཡར་ཐོན་ཚར། ག་ལ་ན་སྙན་གྲགས་འཁོར་ལོ་དེ་ཇི་ལྟར་ཤུགས་ལ་བཟང་ངན་བཏང་ཡིན་པ་ཧ་གི་རུ་ད། ད་དེ་ལ་དམག་ཁང་དམག་མི་ཀེམ་ཆེན་པོ་ཞིག་འདུག་འདུག་སེ་ཕྱི་ར་ཡིན། དེ་ནི་ཡར་གང་ས་རེད་ཤག་ད་ལྟ་ང་ཚོ་ག་གེ་ག་གེ་ལ་སླེབས་སོང་། ཡག་ཞིག་མེད་པ་སོང་ལ། གྲོགས་པོ་བག་ཞིག་དང་ང་ཚོ་ཁ་ར་ཁ་ལག་རེ་ཅིག་ཟ་ཁ་འགྲོ་བ་ཉུང་ཁ་ར། དེ་འདྲ་ཞིག་འདུག་ད་ང་ཚོ་ཀར་གིལ་ལ་ཁ་ལག་ཟ་བསྡད་ཡོད། འདི་བིའུ་ཅི་ལོ། དེ་མང་ཚོ་ཀར་གིལ་ནས་མར་ཐོན་རེད། ག་ཐོན་རེད། ད་ང་ཚོ་ནང་པ་ས་ཆ་ག་བ་ལ་ན་ནི་རུམ་ལ་བསྡད་རེད། རུམ་ལ་བསྡད་རེད། ཟེར་ནི་ནེག་སི་ང་ཚོ་ལེ་ལ་ཐོན་རེད། ད་ང་ཚོ་དེ་ཝར་མེ་མོ་རི་ཡལ་ཆུང་ཆུང་ཅིག་ལ་དེ་ནི་ང་ཚོ་ཏིས་ཤིག་སློབ་སྦྱོང་ལེན་ཡིན་པ། ཡ། ཁ་ཤིང་། དམག་མང་པོ་རྒྱག་ཤག་ཡ་ཨའུ་ལ་དེ་ཤི་གེ་ལན་ཅི་ཤག་ཟེར་གི་ར། བོད་པ་ང་ཚོ་བི་ཀ་སི་ཁ་ཅིག་ཡ། བོད་པ་བོད་པ་ཁ་ཅིག་དམག་མི། ད་དེ་ན་ལ་ཤ་ཡིག་སོགས་ཀྱི་གྲོངས་འགྲོ་མཁན་མི་གསུམ་གྱི་མིང་འདུག་ད་ལྟ་ང་ཚོ་རུམ་འཚོལ་ཡོད། རུམ་འཚོལ་ཡོད་རེད། གེ་སི་ཧའུ་སི་ནི། ཨོབ་ཤན་དེ་ལ་དེ་སུ་ཡིན་ན་ང་ཚོ་འགྲོ་ས་ཡོད་ན་སྐར་མ་1་འདུག་ལེ་ལ། So I don't know what they can. འདི་གང་ལ་རེད་ཤག་རྒྱ་གར་ད་རེ་རེ་འདྲ་ཞིག་སྙིང་རྗེ་མོ་ཞིག་འདུག་འོ་དེ་གང་དགོན་པ་འདུག་འོ་དེ་གང་ལ་དགོན་པ་འདུག་དགོན་པ་དེ་རེད་རེད། དགོན་པ་འགྲོ་མ་རེད། ད་ད་ལྟ་ང་ཚོ་རུམ་འཚོལ་ཡིན་དེ། རུམ་འཚོལ་དེ་དེ་ཁ་ཤས་རེད། ད་ར་ཤ་རེད། Wow. Yes. Wow, wow. That's it. ད་ཨ་ཞང་དང་ཨ་ཁུ་ཁོ་གཉིས་སྤུ་གུ་འདེམས་འདུག་ཙི་མོ་ཟེར་རེད་ཤག་ཁ་ཁ། ནན་ཅུ་ཆེན་པོ་ཁོ་ཚོ། རུམ་ཡོད་ལ་ནི་སྐད་ཆ་ཞིག་བ་འགྲོ་སོ། འདི་གང་བ་འདི་ད་ནི་ཀིའུ་སི་རེ་བིའུ་སྙིང་རྗེ་མོ་རེད་ཤག་འདུག་ཙི་རེད་ཤག་ཡ་ད་དེ་སྤུ་གུ་ཡིན་ཙམ་སྤུ་གུ་འདེམས་འདུག་ད་ཨའོ་ཉན་འདྲ་ཡ་ཙེ་སོ་ཨའོ་ཉན་འདྲ་ཡ་ཙེ་འདུག་ཨ་ནི་ཅོ་ཀ་ཧྥེ་བ་ལ་སྐད་ཆ་བཤད་དེ་ཤག་ང་ཚོ་དེ་ཝའི་ཕའི་ཇོའིན་བྱེད་འགྲོ་ཞིག་ཡིན་རོ། ཀོ་ནེག་ལ་འཐེན་གི་འདུག་ཡིན་ན། ཀོ་ནེག་ཀོ་ནེག་ལ་འཐེན་གི་འདུག What the hell. ཡིན་ན་འགྲིག་མི་འདུག་ཡོ། ཁོ་ཚོ་ནི་དེ་སྐྱུ་རུ་བཏང་དེ་ཤག་ཝའི་ཕའི་གོ་དུ་མེད། པུ་རི། ངས་ཀྱི་ཁའུ་ཅི་བྱས་མེད་ཀྱི་དེ་དེ་འདུག་ས་ཆུ་གི། ད་གི་མུ་ཤུ་ནི་འུར་པ་བོར་ད་ཟིག་དེ་ངེམ་བྲལ། དེ་འདྲ་རེད། ཨོ་ཁེ། ད་ང་ཚོ་དེ་ཁ་ལག་འཚོལ་ག་འགྲོ་ཡ། རུམ་རག་སོང་། རུམ་འདི་ན་རག་སོང་། རུམ་ནང་ལོགས་ཡག་པོ་འདུག་ང་ཚོ། རུམ་ཆེ་གཅིག་ལ་ང་ཚོ་བུ་ལྔ་བྱས། ཨ་ནི་རུམ་ཆུང་བ་ཞིག་ལ་བུ་མོ་གཉིས། ད་དེ་ང་ཚོ་ཁ་ལག་ཟ་ག་འགྲོ་ཡ། ཁ་ལག་ཟ་ཀི་ལོ་མི་ཊར་1་ཟ་འགྲོ་དགོས་ལས། དེ་ན་ཁོ་ཚོ་ཁ་ལག་མེད་ལས། ཨོ་ཁེ་འགྲོ། དཔལ་ལྡན་ལྷ་མོ་ཁུ། Back right. Back right. ཁོ་ར་རྒྱུ་ཞུ་བྱོས་ཟེར། དེ་འདྲ་རུ་འདུག་དེ་འདྲ་རེད། ཨོ། གོ་གོ་གོ་ཅེ། ཡ་ཡ། གཅིག་གཉིས་གསུམ། ཕྱི་རྒྱལ་བ་དོག་པ་དོག་ཟེར་རོ་བརྩི་གི་འདུག་ལོ། ཉམས་ཆུང་། Oh my god. ཨ་ཡ་ཅོ་ཡ་སོ་དུ་གེ། ཨོ་ཁེ། ཡོད་ཀྱི་ར། ཡོད་ཀྱི། One, two, let's go, yeah. ཡོད་ཀྱི། One, two, three. ཀྱེ་མཛུབ་མོ་གཉིས་འདི་ཤུགས་ཆེན་པོ་ཤུགས་ཤུགས་འདུག་གི། ཁྱེད་མ་ཁྱེད་མ་ཁྱེད་མ། ཁྱེད་མ་ཁྱེད་མ། མ་རྒྱག་མ་རྒྱག་འདི། ག་འདི་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། མཛུབ་གུ་མཛུབ་གུ་མ་བཀུག་བཀུག་ཝེ་ཝེ་གོ་ཐུ། ཡོང་ཁ་ནི་ཇུས་སུ། ཡོང་མ་རྒྱག་གི་ད་ཡ་མཛུབ་མོ་མཛུབ་མོ་མཛུབ་མོ། ཨེ་ལ་ཝེ་རེ་ཡོང་རེ། ཡོང་མ་རེ་ལ་ཇུས་ན་པོ་ཞིག་ག་ལེ་བཏང་སྟེ། ད་ཡང་མི་འདུག་ད་ཆུ་གི་སུམ་ད། One, two, three. ཡ་ཨོ་ཁེ། ཨོ་ཨོ་ཨོ། बीर का सवाल है काफी। ཨེ་ཨ་འུ་ཅི་ཡ་ཡ་རང་གི་འདུག་ལོ། ཨོ་ཀེ་ཡ་འུ་ཅི་རིང་ཞིག་ལ་ས་ཀྱ་ཡི་འདུག་ངན་ལ་ས་ས་ལ་མ་དེར་ཀྱ་ཡི་འདུག་སུ་ད་ངས་ཅི་རིང་ཞིག་འདུག་རྒྱུ་མོ་ཤོག་ཨོ་ནི་ད། རྒྱ་མོ་གོ་ཤོག་རེད། ཤུགས་ཡག་པོ་འདུག་ཤུགས་འདུག་ནེ་མི་འདུག་ང་ལ་ན་མ་སུ་ཅི་རིགས་ཤེས་ཏེ་ཡང་། ཨོ་ཅི་རིགས་ཤེས་ཏེ་ལེ། ཅི་རིགས་བ་ཞིག་ད་འདི་ཚང་མ་ས་ཡར་ད་ར། དེར་མི་གཅིག་ལ་ཉེ། ཉ་ཉ་ཉ། ཨའོ་ཨའོ་ཉེ་འདྲ་འདྲ་གོ་ན་ཁྱི་རྒྱབ་ལོ་ཨ་ཅོག་འདུག་ཨའོ་ཉེ་འདྲ་གོ། ཀུ་རུམ་ཀྱང་ཡག་པོ་ཡོང་ཐེངས་མར་ད་འོ་མ་ཉེ། ཤུགས་རྒྱག་ཐུབ་མ་རེད་ད། ག་འདྲ་དེ། ཤུགས་རྒྱག་ཐུབ་ཡོང་ཉེ་འདྲ་ཤུགས་རྒྱག་ཡ་ག་འདྲ་དེ་རེད། ཡ། དུ་ཟེར་ནས་ཤུགས་རྒྱག་ཐུབ་ས་རེད། རྒྱག་ཐུབ་མ་རེད། རྐང་པ་དེ་རྐང་པ་བརྐྱངས་འོང་། དེ་ཤོད་དེ་ཨེ། ག་ཤོད་ཨ་ག་ཤོད་ཁ་ཤོད་དེ་ཨེ། ངས་ཤོད་ཡ་ཧམ་ན་ཚང་མ། ཚང་མ་ལ་འདི་གསུམ་བྱ་ཡིན། ས་ག་ལ་བཙལ་ན་ཡག་ས། ས་པོར་སྒོར་ད་གེ་བས་ས་པོར་མེད་གི་ཧོ་ཙེ་བོར། ཨེ་འདི་ཟེར་ན་ད་འོ་ཉེ་འདྲ་ཤོད། ཇུ་ད་ཀྱི་མ་ནི། ཡ་ཡ། ཁོ་ལུས་པ་བོ་ཏུ་སྒོ་ཅི། ཡ་ད་འདི་ཀྱི་མར་དུ་བོ་ཏུ་སྒོ། ཨ་སུ་གོ། ཡ་ད་འདི་རང་ཚོ་སར་ད་སྲེ། ཡ་ཡིན་ན་ཡ་གཅིག་གཉིས་གསུམ། ཤོར་སོང་ནས། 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 དེ་ཉིད་དུ་བ་ཡག་ག་འདུག་ཨེ་ཉེ་འདྲ་ཁྱོད་ཁོ་རང་གཉིས་ཀྱི་བ་འདི་ཇུས་ད་བ་འདི་ཇུས་ད་བ་འདི། འོ་འདི་མུབ་ཕྱི་མ་ཇུས་ད་འོ། ཉ། ཨ་ཉེ་འདྲ་གོ་ཡིན་ག་ཤི། One, two, three. ཁར་སྟ། ཡིན་གྱི་ཡིན་གྱི་ཡིན་གྱི་ཡིན་གྱི། མ་རེད་ད། ཨ་ཀྱི་འདོད་པ་ཁེངས་མི་འདུག་འདོད་པ་ཁེངས་མི་འདུག་ད་སུ་ཀུང་ག་དང་། དེ་ད་ཨ་ཤ་ཡིན་ད། ཅང་སུ་མར་གི་ག་ཕེ་ལག་པ་ད་ད། ག་ལོ་རེད་ད་ད་གི་ཐོབ་པ་བྱེད་ས། ཁོ་ང་ཅམ་ཐོབ་གོ་རེད། ནམ་རྒྱུན་ཐོབ་གོ་རེད། ཨ་མ་དེ་རེ་ཤོར། ཁོ་ཤུགས་ཆེ་ད་སི་ལ། ཁོ་ཐོབ་གོ་རེད། ཨ་ཤ་ཤུགས་ཆེན་པོ་འདུག་ར་ཨ་ནི་ད་ད་ད། ཇོ་ཇོ་ཡི་ཆ་ད་ཙེ་ད། ཨེ་ཁྱོད་བ་ཅི། ཡ་ཡིན། ཨ་ཤ་འདུག་ཙེ་བི་གི་མོ་ཤི་གི་མོ་ཤི་དུས་དང་། གི་ཚང་མ་ངེད་ལས་ལག་པ་ཆེ་ཆེ་རོ་ཞིག་ཅིག་འཇུ་ར། ཁ་ལ་ཡི། འཇུ་ཆེ་འདུག་གི། དོ་ཚང་མ་ཆེ་དོ། ཆེ་འདུག་གི། ངས་ཆེ་འདུག་འདུག་གི། ད་ཡིན་ད། ང་ལ་ངོ་སྐམ་པོ་རེད། གཅིག་གཉིས། སྐོ། ག་གེ་ཚོ་ཞུ་དུ་གི། གཅིག་ཝན་ཟེ་ང་ཤ་ཀོང་གོ་ཞིག་གི་མོ་འདུག་ཆོས་ཞུ། འདི་རིང་མ་ཞུ། འོ་དེ་ལེན། ངས་ལག་པ་མཐོང་། གཅིག་གཉིས་གསུམ། ཨོ། ང་ཏོག་ཙམ། ཡར་ལངས་ག་པེ་ཡར་ལངས། ཨ་ཞང་ཤུགས་རྒྱོབ། ཨ་ཞང་ཤུགས་རྒྱོབ། ཨ་ཞང་། ཨ་ཞང་ཤུགས་རྒྱོབ། ཨ་ཞང་ཤུགས་རྒྱོབ། ཨ་ཞང་མ་འགྲོ་འདུག་ཨ་ཞང་མ་འགྲོ་འདུག་ངས་བྱས་ན་ས་ལ་འཚོལ་ན་ཡིན་ཡ། ས་ལ་འཚོལ་རུང་། ས་ལ་འཚོལ་ན་ཡག་ས། ས་ལ་དེ་དང་གཙང་མ་ས་ཉལ་ཡོད་རུང་། ད་ཡ་ཡིན་ད་ཁོ་གིས་ཟེར། ས་ལ་བཞག་འོ་ལ་ངས་ཅིག་ས་ལ་འཚོལ་ཤོག་ས་ལ་ཡག་པོ་འདུག་ད་ཅིག་ཨ་ཞང་ཤུགས་ཡོད་གི། ཨོ་ཡ། Sorry. ཅིག་ཡིན། ཁྱེད་ང་འཛུམ་མཚན་དེ་དེ་ལོ། ཤུགས་རྒྱབ། ཤུགས་འདུག་མཛུབ་མོ་གཉིས་ཕུ་ཞབས་ཟེར་ནས་ཤོར་ལ། ལག་པ་ཆུ་འདུག་ང་ཁྱོད་ཚོ་ལག་པ་འཇུས་རོགས། ང་ལག་པ་འཇུས་རོགས། Rematch. ཨའོ་གང་ཕེ་དང་ཨ་ཞང་ཁོང་ང་ rematch. ངས་ས་ལ་བཙལ་ནས་ཡག་པོ་འགྲོ་མ་སོང་ས། ད་ངས་སུ་ཐོབ། ང་ཤོར་ཤོར་རེད། ཨ་ཁོང་ཐོབ། ཐོབ་རེད། ཐོབ་སོང་། ཐོབ་རེད། ཐོབ་སོང་། རྫུན་མ། དེ་ལ་མེད། དེ་ལ་ཁོང་བཙལ་ཡིན་པ་ག་ཟེར། དེ་ལ་བཙལ་ཡིན་པ། དེ་ལ་ང་གཉིས་བཙལ་རེད། ཨ་ལ་ལ། ང་ཤོར་སོང་། ཧ་གོ་ཡོད་མ་ཤོར་སོང་། ཐོབ་སོང་། ཐོབ་སོང་། དབྱེ་བ་ཤོར་སོང་། ད་ཁོ་གཉིས་ག་དུས་བཙལ་ན་ཧ་མ་སོང་། ཤོར་སོང་། རྗེས་ལ་སྒོ། Stop, stop, stop. ཁོ་ངོ་ཚ་བ་དེ་ཁོ་མེད་རྒྱུ་ཞིག་མ་རེད། ཡ་ཡ་ཡ། ཁོ་ཅི་འདུག་ཅི་ད་འདི་ཤེས་སོང་། ཉི་ན་ཐོན་ད། གཅིག་སྟོན་ད་ཉེ་ཆར། ད་དེ་ཡང་མ་རེད། ན་དེ་ཤི། ད་ད་ཚེ་ཁྱེད་རང་གཉིས་ཚེ་འདི་ལས། ང་གཉིས་མ་ཚད་པ་དུ་ཀོ་ཁྱོད་སོང་མ། ཤི་ཤི་ད་ངོ་ཚོ་དེ་ last final, full and final. འདི་ད་དེ་བ་ཇུས་ནི་ཡང་ཡང་མ་འགྲོ་རེད་ཇུས། འགྲོ་མ་རེད་ག་རེ། འགྲོ་རེད་ལས་ངས་ཁྱོད་གཉིས་ཇུས་ས་ཁྱོད་གཉིས་འགྲོ་འདུག་ཤུགས་རྒྱག་འོ་ར། ཨོ་ཡོད་མ་འུ་འགྲོ་འདུག་ཉིན་ར། ཨོ་ཉིན་ར་ཇི་རིང་ཞིག་འདུག་ར་སོང་། དགུ་ཇུས་མང་ལ། ཉིན་ར་ཊེག་ནིག་ཚོགས་འདུ་འདུག་ལ། རེད་ཏིག་སྐོར་ཨ་ཧྲ། དེ་གང་ནས་འགྲོ་ཤུགས་རྒྱག་འདུག་ཉིན་རྒྱ། ང་ཡིན་ན་ང་ཚོ་ཆ་ཇི་ཙམ་འདུག་འདི་ཡོད་ག་ལེ་ག་ལེ། གོ་དེ་ཁྱང་ག་བ་ཡང་། འདི་ལ། ག་རེ་ག་རེ་འདི་ཚོ་ཅི་རང་འདི། ད་གཅིག་གཉིས་གསུམ། ཨར་བིར་ནང་ཆེན་བར་སིས། BTS། BTS། BTS ད་ནང་ཆེན་གཏུག་འདུག་ད་གཅིག་གཉིས་གསུམ། ཨ་ཀུན་དགའ་ནང་ཆེན་ཐོབ། ཤུ་ར་མར་ད་ག་ཕེ། ནང་ཆེན་ཕུ། ནང་ཆེན་ཕུ་ས་འདུག་ན། Let's go. ཁོ་ཚོ་ཤུགས་རྒྱག་འདུག་ཤ་རྒྱག་འདུག་གདོང་གེ་མི་འདུག་གེ། གདོང་ཐེབས་ཀྱི་མི་འདུག་ལག་པ་འོ་ད་ད། ཨེ་ནི་མ་རྒྱབ་ཆུ་ཡི་ཞག་ཟུག་ཐེབས་ཀྱི་མི་འདུག་ཉིན་གྲངས་ལས་ཤི། ཅིག་གང་མ་རྒྱབ་ད། ཀེ་པ་སེ་མོ་ཀེ་ཁེ་གུ་ཅུ་ལ་ཡིན། དུ་ད་དུ་ད་ཨ་ཤ་ཡ་ཀྱ་དུ་ད་ལ་བ། ལག་པ་ནས་ཀྱི་ད། ཨ་ཤུ་ཀྱ་ཤུ་ཀྱ་ན་ནས་ན་ཤོར་ད་བས། ང་ལག་པ་པོ་དེ་དེ་བ་ཅན་དུ་ལག་པ་དེ་ཅན་དུ་དེ། ཉ་ཉ། མ་མ་ལེ། མ་རེད་ང་ཀུང་ཀ་དེ་པ་ཅན་དུ་ཧ་རོ་ཅན་དུ་ཞིག་ཡ་འོ་དེ་ལེ། ད་ཧ་མ་སོ་སོ། ཐ་ཆུ་མ་སོ་ཐ་ཆུ་མ་སོ། ཁང་པ་ལམ་ལ་འགྲོ་ཀྱི། ང་ལག་པ་ནོར་འགྲོ་སྐྱོ་ལ་ཟ། ཨ་ཤང་གི་ལག་པ་ཨ་ཤང་གི་ལག་པ། ཨ་ཡ། རྡོག་པོ་རེད་རྡོག་པོ་ཆ་རེད། ལག་པ་འཇུས་དང་བས་ཀྱི་ཁོ་ཡོད་བུ་མོ་དེ། ལག་པ་དེ་ཁོ་བུམ་ཆུ་རེད་ཤག་དེ་དེ་དེ། དེ་དེ་ཨ་ཞང་ཊེག་ནིག་དེ་ཞིག་འདུག་དེ་སྐབས་དེ་དེ། གཅིག་གཉིས་གསུམ། དང་པོ་ལ་ཤུགས་བྲལ་བྱས། ཨ་ཤུགས་རྒྱབ། ཤུགས་རྒྱབ་ཤུགས་རྒྱབ། ཡ་རྒྱབ་སི་ནུ་ཡ་རྒྱབ། ཨ་ཅི་ད། མ་འདུག་དེ་དེ། སི་ནུ་ལག་པ་དེ་རེད་དེ་སེ་འདི་ཆེ་འདུག་ཨེ་འདི་ལི་ད། དེ་སྐོར། ཁྱེད་ད་ལག་པ་དེ་ཡ་ཆགས་སར་འདུག་གས། ཡ། ཡིན་ད་ག་མ། ཨ་ཕ་མ་ཇི་ལྟར་ཤུགས་འདུག་པས་འགྲོ་འདུག་གས། ད། མ་ད་དེའུ་ཅི་མི་འདུག་པས། ཅི་དེ་སེམས་ལ་ངའི་ཕོན་ཚང་མ་འགྱོ། ཇི་ལྟར་ཤུགས་འདུག་གསུམ། དེ་ང་ཇི་ལྟར་ཤུགས་འདུག་ད་ད། ཇི་ལྟར་ཤུགས་འདུག་ལེ། ཁ་ཏེ་ཏེ་ཤོག་གི་འདུག་ཀ་མ་ཡིན་ད་ཀ་མ་ཡིན་ད། ཀ་མ་ལག་པ་ཁུ་ཀྱོག་ཀྱང་འདི་ད་ཉན་པ་པེ་ཏུ། ཨོ། ཤུགས་རྒྱག་ཤུགས་རྒྱག་ཤུགས་རྒྱག་གཉིས་ཀ་ཤུགས་རྒྱག་དེ་ནི་མ་ལུས་ཡ། དེ་ནི་མ་ལུས་ཡ། ལུས་ཡ། དེ་འདྲ་རུང་། ཨ་ལེ། ལག་པ་སའིས། འོ་དེ་སུ་དང་འོ་ཨ་ཞང་གཅིག་གཉིས་གསུམ་འདུག་ལ་ད། ཡ། ད་དེ་རང་དེ་རེད་ད། རྒྱ་བོ་འདྲ་བོ་རུ་ན་གི་ས་ཞང་། གཅིག་གཉིས་གསུམ། ལག་པའི་ཁ་ཆེ་པོ་མི་འདུག་ལ། ཨོ་ནི་འདྲ་ཅི། ཨོ་ཀེ། 0.5། Bicep. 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 ཀེ་ཀེ་ཀེ། རྒྱུ་མ་ཤོ་ཨོ་ཀོ་མ། ཤུགས་རྒྱབ་ཤུགས་རྒྱབ་ཨོ་ཀོ་མ་ཤུགས་རྒྱབ། ཨོ་ཨོ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཧོལ་བྱེད་དེ། ཧོལ་བྱེད་དེ་ཧོལ་བྱེད་དེ་ཧོལ་བྱེད་དེ་ཧོལ་བྱེད་དེ། ཨོ་ནི་ར་ཧུ་ཅུང་ཤུགས་ཤུགས་ཤུགས་རྒྱབ། ཨོ་ནི་ར་སུ་བོ་ཧ་ཚོ་ཨོ་ཅུང་ཧམ་པ་ཤུགས། ཧོལ་བྱེད་དེ་ཧོལ་བྱེད་དེ་ཤུགས་རྒྱབ། ཧོལ་བྱེད་ཨོ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། མ་ཉམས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 ། ཤུགས་རྒྱབ་ཤུགས་རྒྱབ་ཉམས་ཉམས་ཉམས། 恭喜的恭喜大上，这不多了。 Recap. གཉིས་གསུམ། འདི་ང་ཇི་ལྟར་ཞིག་ཏུ་ད་ད། ཇི་ལྟར་ཞིག་ཏུ་ལས།